སྐོར་རག་ལས་པས་ཐོག་མར་གནད་དོན་དེའི་སྐོར་འགྲོ་གྲོན་ལ་དཔག་སྟེ་ཐག་གཅོད་དགོས་རྒྱུ། དེ་ནས་གྲོས་ཆོད་དོན་ཚན་བཞི་བ། རྒྱ་ནག་དང་དོལ་རྒྱལ་རྗེས་འབྲང་བ་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་ངོ་རྒོལ་ཞུ་བཞིན་པའི་ཐོག་དེང་གི་ཆར་དེ་དག་གི་རྒྱུག་ཁྱུ་བོད་པ་རེ་ཟུང་ཀྱང་༸གོང་ས་མཆོག་ལ་མངོན་སུམ་འཛེམ་མེད་མཚན་སྨད་དང་། སྐུ་ཤ་དང་འབྲེལ་བའི་སྐད་ཆ་ཚབས་ཆེན་ཤོད་མཁན་རིགས་ལ་འཚེ་མེད་ཞི་བའི་སྒོ་ནས་གདོང་ལེན་གནང་ཐབས་བྱེད་ཀྱི་སྐོར། གྲོས་གཞི་དང་འབྲེལ་བའི་གྲོས་ཆོད། གཅིག། གཙོ་བོ་ང་ཚོས་ནང་ཁུལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། ཆོལ་ཁ་དང་ཆོས་ལུགས་ག་འདྲ་ཞིག་གི་གོ་སྟོན་དང་འབྲེལ་བ་སོགས་གལ་ཆེའི་ལས་རིགས་ཇི་ལྟར་ཇི་འདྲ་ཞིག་བང་བསྒྲིགས་པ་ཡིན་ཚེ་ཆོས་ལུགས་ཕན་ཚུན་དང་ཆོལ་ཁ་ཕན་ཚུན་བར་ཕོག་ཐུག་མ་སོང་བ་བྱུང་ཚེ་༸གོང་ས་མཆོག་གི་སྐུ་ཤ་དང་འབྲེལ་བའི་ཐད་ཕན་ཐོགས་ཡོང་ངེས་ཡིན་པས་དེ་ལུགས་ཀུན་གྱིས་ཐུགས་གཟབ་དགོས་རྒྱུ། གཉིས། ༸གོང་ས་མཆོག་ལ་མཚན་སྨད་ཞུ་མཁན་རིགས་གཉིས་ཡོང་གི་ཡོད་པ་ལྟར། རིགས་གཅིག་གིས་ང་ཚོའི་སྤྱི་ཚོགས་གཏོར་སྐྱོན་གཏོང་རྒྱུ་ཁོ་ནའི་གོ་སྐབས་ཟིན་མཁན་ཡིན་པ་ལྟར། དེ་རྣམས་ཀྱིས་༸གོང་ས་མཆོག་གི་བ་སྤུའི་བུ་ག་ཙམ་ཡང་གནོད་སྐྱོན་ཡོང་མི་སྲིད་པ་ཡིན་པ་དང་། དེ་རྣམས་ལ་བསླབ་བྱ་གོ་སྐོན་སོགས་བྱས་ཚེ་ཕན་ཐོགས་གང་ཡང་མེད་པར་བརྟེན་དེའི་རིགས་ཡ་མེད་དུ་འཇོག་དགོས་པ་ལས་དེ་མིན་ལག་པ་འཆང་བསྡད་ཚེ་དགོས་ཕན་ཅི་ཡང་མ་མཐོང་། དེ་མིན་གཞན་གྱི་གཡོ་འོག་ཏུ་ཚུད་པའམ་རྨོངས་ཡོན་ཨང་གི་གནས་སྐབས་མ་ཤེས་པའི་རིགས་རྣམས་ལ་འབྲེལ་ཡོད་སོ་སོ་ནས་བསླབ་བྱ་གོ་སྐོན་དགོས་པ་དང་། གཞན་ཡང་སྤྱི་ཚོགས་དྲ་ལམ་ཁག་སོགས་ནས་༸གོང་ས་མཆོག་ལ་མཚན་སྨད་ཞུ་མཁན་རིགས་བྱུང་བ་རྣམས་སྣང་མེད་དུ་མ་སོང་བར་འབྲེལ་ཡོད་དགོན་སྡེ་དང་ཆོས་རིག་ལས་ཁུངས་སོགས་འགན་འཁུར་བ་རྣམས་ཀྱིས་སྐབས་དོན་སོ་སོ་དབྱེ་འབྱེད་ཐུབ་པ་བྱས་ཏེ་མ་འོངས་པར་དེ་ལྟར་མི་ཡོང་བའི་སྔོན་འགོག་གམ། སྐབས་དོན་སོ་སོར་དྲང་བདེན་གྱི་ལན་འདེབས་ཇི་དགོས་བྱ་རྒྱུ། གསུམ་པ། ༸གོང་ས་མཆོག་ལ་མཚན་སྨད་ཞུ་མཁན་རིགས་ལ་གདོང་ལེན་བྱེད་སྐབས་ཚོགས་སྡེ་དང་སྡེ་ཚན་སོགས་ཀྱི་ཞེན་ཁོག་དོར་ནས་སྤྱི་བའི་ངོ་བོ་རང་གི་ཐོག་ནས་འགན་འཁུར་ལེན་དགོས་རྒྱུ། དོན་ཚན་ལྔ་པའི་གྲོས་གཞི། དགོན་སྡེ་གྲྭ་ཚང་སོ་སོའི་ནང་ཆོས་རིག་ལས་ཁུངས་ནས་ཡིག་འབྲེལ་སོགས་འབྲེལ་ལམ་ཚགས་ཚུད་ཡོང་ཐབས་སུ་དགོན་སྡེ་སོ་སོའི་ནང་འབྲེལ་མཐུད་པ་བསྐོ་གཞག་གནང་ཐབས་བྱེད་ཀྱི་སྐོར། གྲོས་གཞི་ལྔ་པའི་གྲོས་ཆོད། གཅིག། དགོན་སྡེ་ཁག་ནང་